གང་རྣམ་པ་ཚོ་ཨ་ནི་གཟི་བརྗིད་གཉིས་ཀྱི་འོས་བསྡུ་དང་འབྲེལ་བའི་མང་པོ། ཨོ་ད་དེ་གང་རྣམ་པ་ཚོ་ཨ་ནི་གཟི་བརྗིད་གཉིས་ཀྱི་འོས་བསྡུ་དང་འབྲེལ་བའི་མང་པོ་ཞིག་བཀའ་མོལ་གསུང་གི་འདུག་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ངས་དེ་ནི་དཔེ་གསར་འགྱུར་གྱི་བཟོ་འདྲ་བོ་ཅིག་གཏོང་བྱ། ད་གསར་འགྱུར་ཟེར་ན་རྩ་བའི་གི་དེ་རིང་རང་ལ་རེད། ད་དེ་སྔས་མ་དེའི་གི་གནས་ཚུལ་དེ་སྔས་མ་ནས་ཅིག་དེ་འདྲས་ཅིག་ཡོད་རེད་ཟེར་ལ་བོད་པའི་སྤྱི་ཚོགས་ནང་ཁ་ཤས་ཀྱིས་ལབ་གི་འདུག་དམིགས་བསལ་གི་ད་ལྟ་ང་ཚོ་བོད་པ་ཁྲིམས་ཀྱི་ཐོག་ལ་ཅིག་སློབ་སྦྱོང་བྱེད་དུ་ཉན་དུ་དེ་འདྲས་གི་ཁ་ཤས་ཅིག་བཤད་པ་རེད། ཡིན་ནའི་གསལ་ཞིག་ཁྲེལ་བ་ད་གཞུང་གི་མ་སྐད་གཏོང་གི་མེད་པ་སོང་ཙང་གི་ཧ་གོ་གི་ཡོད་མ་རེད། ད་ག་འདྲ་དེ་རིང་ལ་ཁོང་ཚོ་གི་འཕྲིན་ཆས་འདྲ་བོ་འཕྲིན་ཐོག་འདྲ་ཅིག་དེ་འདྲས་བཟོ་ཡ་ཟེར་བ། ག་འདྲ་ཅིག་སྔས་མ་ད་2018ཀྱི་གི་དུ་བ་ནས་བཟོ་ད་ལྟ་བོད་པ། ཨ་ནི་བསྟན་འཛིན་ནོར་བུ་ཟེར་ཡ་ཞིག་ཨ་ནི་ཁོ་རང་ལོ་55ཁ་ཤས་ཡིན་རེད་འདུག་དེ་འདྲའི་ཅིག་གི་2018དུ་བ་ནས་བཟོ་ཨ་ནི་ད་ང་ཚོ་ཨ་རི་ལ་གཤག་བཅོས་བྱེད་ག་སླེབས་ཀྱི་འདུག་ཙམ་པ་ད་བོད་པ་དེ་ཚོ་གི་ད་རྣམ་པ་ཚོ་གི་ཚང་མས་མཁྱེན་གི་རེད། བོད་པ་དེ་ཚོ་གི་ད་གཤག་བཅོས་གི་ཞུ་དེ་འདྲ་བཟོ་གི་རེད། གཤག་བཅོས་ཞུ་ཨ་ནི་གཤག་བཅོས་བྱས་ལ་ད་མགྲོན་ཁྲི་རྒྱ་ནག་ནས་ད་སྐད་འབོད་ཀྱི་ཡོད་ར་འདུག་དེ་འདྲའི་ད་ག་འདྲ་མགྲོན་བཟོ་དགོས་ཀྱི་ཡོད་ར་བ། གཤག་བཅོས་བྱས་ལ་ཨ་ནི་གལ་སྲིད་བོད་ལ་ཕར་གཡུགས་པ་ཡིན་ན། རྒྱ་ནག་གུ་ལ་རང་དབང་དང་དེ་འདྲའི་མེད་ར་འདུག་ད་ག་འདྲ་མགྲོན་མང་པོ་ཞིག་བཤད་དགོས་ཀྱི་ཡོད་རེད་བ། ཨ་ནི་རྩ་བའི་གི་ཆ་ནས་ད་བོད་ནས་ཕེབས་མཁན་འདྲ་བོ་དེ་ཚོ། བོད་ནས་ཕེབས་མཁན་དེ་ཚོ་རྩ་བའི་གི་100%ནས་100ད་དངོས་ཡོད་གནས་ཚུལ་རེད། རྒྱ་ནག་ལ་རང་དབང་མེད་པ་དང་། སྨྲ་བརྗོད་རང་དབང་མེད་པ། ཆོས་དད་རང་དབང་མེད་པ་དེ་དངོས་ཡོད་གནས་ཚུལ་རེད། ཡིན་ནའི་ལས་དེ་སོང་མང་པོ་ཞིག་ཨ་ནི་མགྲོན་དེ་ཚོ་ཨ་ནི་ཁོ་རང་ཚོ་རང་གི་དཔེ་ཆ་བྱས་ན་ད། ད་ངས་འདི་ནང་མ་ཞལ་དེ་ཡང་ཅིག་ང་ཚོ་དེ་ནང་མི་མང་པོ་རེད། ཡང་ཕར་ཚུར་འགྲོ་བས་ན་ཕན་ཐོགས་ཡོད་རེད་བསམ། དེ་གི་རང་ཡིན་ད་མ་གཞི་གཞན་ཅིག་གང་ཅི་མེད། ད་ག་འདྲ་དེ་སོ་སོ་འདྲ་བོ་ཡིན་ན་འདི་གི་ཆ་ནས་འཕྲིན་དང་འབྲེལ་བའི་གི་ལས་ཀ་བྱེད་བསྡད་གི་ཡོད་པ་སོང་ཙང་མང་པོ་མཐོང་ཡོང་གི་འདུག་ད་ག་འདྲ་ག་རེ་བཟོ་གི་རེད་ཟེར་ན་བོད་པ་དེ་ཚོ་མང་པོ་ཞིག་གི་ང་ཚོ་ཨོ་ང་ད་གཤག་བཅོས་བྱེད་དགོས་ཀྱི་འདུག་ཟེར། དེ་འདྲ་གཤག་བཅོས་བྱེད་དགོས་ཀྱི་འདུག་ཟེར། ཨ་ནི་འཕྲིན་ཚད་པ་ཡིན་ན་འདྲ་མེད་ན་ཅིག་ཡིག་ཆ་བྱེད་བསྡད་མཁན་དེ་ཚོ་ལ་མགྲོན། ཁོ་ཚོ་ལ་དྲི་རོགས་བྱེད་ལ་ནི་མགྲོན་དེ་འདྲའི་འདྲ་བོ་ཅིག་བཟོ། ཡིག་ཆ་བྱེད་མཁན་དེ་ཚོ་གི་མགྲོན་དྲིས་ནས་ཨ་ནི་གཞུང་ལ་གཤག་བཅོས་བྱས་ཡི་གེ་བཏང་བཞག་འདུག་ཨ་ནི་དེ་འདྲ་བཟོ་མི་གཅིག་ཡིན་ན་འདྲ་ལས་ཀ་བྱེད་མཁན་ན་འདྲ་མགྲོན་དྲི་གི་དུས་ཙམ་པ་མགྲོན་ཆ་མཉམ་གི་མགྲོན་འདྲ་བོ་འདྲ་བོ་ཞིག་ཆགས་འགྲོ་གི་རེད་བ། གཤག་བཅོས་གི་མགྲོན་དེ། ཨ་ནི་གང་ལྟར་དེ་འདྲ་བྱས་པས་ན་དེ་ཚེ་ཉེན་ཁ་ཡོད་པའི་གི་གནས་ཚུལ་འདྲ་བོ་ད་དེ་རེད་འདུག་ད་གང་ལྟར་ཅུང་དགོངས་དག་ད་ཅིག་སྐད་ཆ་བཤད་མི་ཤེས་ར། སྐད་ཆ་དེ། དེང་རྡོག་རྡོག་ཅིག་ཡོང་གི་མི་འདུག་གང་ལྟར་ཀྱང་དེ་ནང་ལ་ད་ལྟ་USCIS་ཟེར་ལབ་ན། ད་ལྟ་ཨ་རིའི་དབུས་གཞུང་གི་གཤག་བཅོས་དང་ད་ཕྱི་ལོགས་ནས་ཕེབས་བསྡད་མཁན་དེ་ཚོ་ལ་ལྟ་རྟོག་བཟོ་བསྡད་མཁན། ད་ལྟ་ང་ཚོ་གཤག་བཅོས་བྱེད་ས་ཡིན་ན་འདྲ། གི་རིན་ཀར་ཌི་ཕོངས་ཤོག་སྦྱོང་བསྡད་ས་དེ་ཡིན་ན་འདྲ། ཨ་ནི་ཡང་ད་གི་རིན་ཀར་ཌི་དེ་ཚོ་ཚོང་ཚ་ནས་ཨ་རི་གི་མི་སེར་ཆགས་འགྲོ་རེད། མི་སེར་སི་ཊི་ཛིན་སྤྲད་མཁན་ཅིག་ཡོད་རེད་བ། ད་གང་ལྟར་USCIS, US Citizenship and Immigration Service། ཁོང་ཚོ་ཨ་རི་དབུས་གཞུང་གི་ལས་ཁུངས་ཀྱི་ངོ་དེབ་དྲ་རྒྱ་ནང་ལ་བཞག་འདུག་ཨ་ནི་ཁ་གསལ་བོ་བཟོས་ནས་ག་རེ་ལབ་བཞག་ཟེར་ན། བོད་པའི་གི་མི་གཅིག་ཊི་བེ་ཊན་རང་ལབ་འདུག་བོད་པའི་གི་མི་གཅིག་ཨ་ནི་ལོ་57རེད། ང་རི་རོགས་ཀྱིས་ཆེ་བ་ཅིག་ཟླ་བ་27ཨ་ནི་བཙོན་ཁང་ནང་ལ་ཁྲིམས་ཐག་བཅད་པ་དང་། ཨ་ནི་སྒོར་མོ་འབུམ་ག་ཚོད་རེ་ཅིག་ཅིག་གི་ཉེས་ཆད་བརྒྱབ་འདུག་གང་ལྟར་དེ་འདྲ་བཟོ་ཡས་ལ་དེ་ལ་ཨ་ནི་ཁོང་ཚོ་གི་དེ་ནི་མ་ད་ཁོ་གི་ཉེས་པ་འདྲ་བོ་ཟེར་གི་ན་འདྲ། ཁོ་རང་གི་ཉེས་ཅན་དེ་ག་རེ་རེད་བཞག་ཟེར་ན། 2018ནས་བཟོ་ནས་ཨ་ནི་ད་རོ་པ་ཀོ་དོ་བ་དེ་ཨ་ནི་ནིའུ་ཡོག་ལ་ཨ་ནི་གཤག་བཅོས་བྱེད་མཁན་མང་པོ་ལ་མགྲོན་དྲི་རོགས་བཟོ། ཨ་ནི་མགྲོན་རྫུན་མ་བཟོ། དངོས་ཡོད་གནས་ཚུལ་མེད་པ་ཡིན་ན་མགྲོན་རྫུན་མ་བཟོ། དཔེ་ཆ་བཞག་པ་ཡིན་ན་ད་རྒྱ་གར་དུ་བོད་ཕྱི་ལོགས་ལ་བཤད་རྒྱུ་དེ་ཚོ་ཡིན་ན་བོད་ནས་དཀའ་ངལ་འཕྲད་གི་འདུག་བོད་ནས་ཅིག་བྱས་སོང་ཟེར་མགྲོན་དྲི་ཆབ་སྲིད་སྐོར་བཤད། ཨ་ནི་དེ་འདྲས་ལ་ཨ་ནི་དེ་མ་ཚད་གི་ད་གཤག་བཅོས་བྱེད་མཁན་དེ་ཚོ་མ་གི་ལ་ད་གཤག་བཅོས་ལས་ཁུངས་ནང་ལ་དྲི་བ་དྲིས་ལན་སྐད་གཏོང་བ་དེ་ཚང་མ་དྲི་བ་ལན་ག་འདྲས་རྒྱག་དགོས་གི་ཡོད་མེད། ལན་རྫུན་མ་ག་འདྲས་བཟོ་དགོས་གི་ཡོད་མེད། དེ་ཚོ་ཚང་མ་དེ་འདྲས་གི་བསླབ། ཨ་ནི་དེ་ཚོ་བསླབ། ཁོ་རང་གི་རྫུན་མ་བཟོ་རོགས་བྱས་ནས་ཁོ་རང་གི་རོགས་པ་བྱས་ནས་ཨ་ནི་མི་རེ་རེ་ས་ནས་ཕིས་ཟེར་གི་ན་གླ་ཆ་འདྲ་བོ་དེ་སྒོར་མོ་5000རེ་དྲུག་རེ་ལེན་དགོས་ཟེར་ར། འོ་གང་ལྟར་དེ་འདྲའི་ཅིག་བྱས་ནས་བོད་པ་ཅིག་ཨ་ནི་ད་2018དུ་བ་ནས་བཟུང་མང་པོ་ཞེ་པོ་ཅིག་བཟོ་ནས་ད་ཁ་སང་སྔས་མ་ནས་འཕྲིན་འགྲོ་གི་རེད་བཤད་བཤད་གི་རེད་ནས་གསལ་བོ་ཞིག་སུ་གང་ཅི་ཧ་གོ་ཡོད་མ། ད་གང་ལྟར་དེ་རིང་ཁོང་ཚོ་གི་ཁྲིམས་ཐག་བཅད། ཁྲིམས་ཁང་ནང་ཁྲིམས་ཐག་བཅད་ལ་ཨ་ནི། ཟླ་བ་27བཙོན་ཁང་ནང་བཙུགས་ཡ་དང་སྒོར་མོ་ 107,000ཟེར་ཉེས་ཆད་བཅད་འདུག་འོ་དེ་འདྲའི་བཟོ་ནས་ཨ་ནི་གསར་འགྱུར་ནང་ཐོན་བསྡད་ཤག་ཨ་ནི་དེ་བྱས་ནས་ད་གསར་འགྱུར་ཟེར་གི་ན་འདྲ་ད་ལྟ་ཁོང་ཚོ་USCIS་ཁོང་ཚོ་དྲ་རྒྱ་གི་ནང་བཞག་བཞག་འདུག་རྣམ་པ་ཚོ་དེ་འདྲ་ངས་དྲ་ཐོག་ཏུ་ཚང་མ་བཏང་བཞག་ཡོད། ཨ་ནི་ཕར་ཚུར་ཡང་གཅིག་གཅིག་རྩ་བའི་གི་ད་ལྟ་ཆ་ནས་ཡིན་ན་འདྲ་ཡིག་ཆ་ཤེས་མཁན་མང་པོ་ཡོད། ད་རྩ་བའི་གི་བོད་པ་འདྲ་བོ་ཡིན་ན་དངོས་ཡོད་གནས་ཚུལ་རེད། ཆབ་སྲིད་ཐོག་ནས་དཀའ་ངལ་འཕྲད་གི་ཡོད་རེད་བ། ཨ་ནི་ཡིན་ནའི་ཡིག་ཆ་ཞུ་སྟངས་དེ་ཚོ་ཚད་དང་ལྡན་པ་ཙམ་མ་ཞུ་བ་ཡིན་ན་ཡང་དཀའ་ངལ་མང་པོ་ཞིག་འཕྲད་ཡོང་གི་འདུག་འོ་གང་ལྟར་དེ་འདྲའི་འདྲ་བོ་ཅིག་འདུག་དེ་ནི་རྣམ་པ་ཚོ་དེ་ནི་བཏང་བཞག་ཡོད། ལགས་སོ།